ད་སྤྱིར་བཏང་ལ་བཤད་པ་ཡིན་ན་ང་ད་ལོ་ད་65་བརྒལ་བྱས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་མ་གཞི་རང་ད་ད་དུང་ཡིན་ན་ཡང་ལོ་བཅུ་ཕྲག་ཁ་ཤས་འཚོ་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད་དེ། ཡིན་ནའི་ད་གང་ལྟར་འདོད་རུང་མ་འདོད་རུང་ཕལ་ཆེར་ད་མི་ཚེ་མང་ཧ་ལམ་ད་ཕྱིན་ཚར་བ་ཅིག་ད་ཆགས་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཅིག་མི་རབས་ནས་མི་རབས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཟེར་མཁན་འདི་ཨ་ནི། དེ་ག་སོགས་ཀྱི་ནམ་རྒྱུན་རྟག་པར་ཞུས་བསྡད་ཡ་དེ་རེད། ད་བླ་མ་རྣམ་པ་ལྷག་དོན་དགུང་ལོ་གཞོན་པ་ཚོས་ད་ཅིག་ཐོས་བསམ་སློབ་གཉེར་གནང་ཡ། ཨ་ནི་དབང་ལུང་མན་ངག་གསན་བཞེས་གནང་ཡ། ཨ་ནི་དེ་དང་ཆབས་ཅིག་སྒྲུབ་པ་ཉམས་ལེན་གནང་ཡ། མཁས་བཙུན་བཟང་གསུམ་འཛོམས་པ་དེ་འདྲའི་ཅིག་ད་གི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཅིག་ཡོང་དགོས་པ་རེད། དེ་ཡོང་བ་ལ་ཉི་མ་གཅིག་དང་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ། དེ་དུག་ལོག་བརྗེས་པ་ནང་བཞིན་བྱས་ནས་ཡོང་ཐུབ་ཡག་ཅིག་མེད་པ་རེད། ལོ་ནས་ལོ་བསྟུད། ལོ་བཅུ་ཕྲག་ནས་བཅུ་ཕྲག་བསྲིངས་བྱས་འདུག་བྱས་ནས་ཨ་ནི་ཐོས་བསམ་སྒོམ་གསུམ་གྱི་ཨ་ནི་ཡོན་ཏན་ཇེ་བཟང་ཇེ་བཟང་ཇེ་བཟང་ཇེ་མཐོ་ཇེ་མཐོ་ཇེ་མཐོ་ལ་འགྲོ་དགོས་ཡག་ཅིག་པ་ཡིན་དུས་ཙང་ནས་ཨ་ནི་ད་དངོས་སུ་ད་ཕེབས་བཞུགས་པའི་ད་ཀརྨ་པ་རིན་པོ་ཆེ་རེད། ཨ་ནི་ད་ང་ཚོ་ནང་དེ་ད་ལྟ་རིན་པོ་ཆེ་ད་ཡིན་སྲིད་ཆོ་འཕྲུལ་རེད། དེས་མཚོན་པའི་ད་ག་ད་རང་དངོས་སུ་ཡོད་ཚུལ་ཡིན་ནི་རེད། ད་དེ་བརྒྱུད་ནས་ད་ག་ད་ཅིག་ད་བླ་སྤྲུལ་གྱི་མཚན་ཐོགས་བསྡད་མཁན་ན་གཞོན་པ་དེ་ཡིན་དེ་ད་སློབ་སྦྱོང་གི་ཐོག་ལ་ཡ་གལ་ཆེན་པོ་བརྩིས་ནས་ཨ་ནི་ཐུགས་ཁུར་གནང་ཞེས་ཞུ་ཡ་དེ་ཡིན། ད་ལོ་གཞོན་པའི་ཁ་ཐུག་ལ་ཡ་འཐུས་ཤོར་ཕྱིན་བྱས་ནུས་པ་བསྒྲིལ་ནས་ཨ་ནི་སློབ་སྦྱོང་བྱས་ཡ་རེད། རྒྱུད་དུལ་པོ་ཅིག་བླ་མ་ཉམ་ཆུང་ཅིག་བླ་མ་དངོས་གནས་དྲང་གནས་ཀྱི་རྩ་བ་དེ་ལ་ཡང་དོ་སྣང་བྱེད་མཁན་ཅིག་དེ་འདྲའི་ཅིག་ཡང་ད་ཆུང་ཆུང་སྐབས་ནས་ད་ཁོ་ལམ་ཉེས་བཟོ་ཉེས་དེ་འདྲ་ལ་མ་ཕྱིན་པ་ཅིག་བྱ་དེ་གལ་ཆེན་པོ་རེད་ཤག་ཤིང་དུ་མ་སོང་ནས་ཀྱོག་ཀྱོག་ཅིག་བྱས་ཚར་སོང་ན། ཀྱོག་ཀྱོག་དེ་སྡོང་པོ་ཆགས་ཚར་སོང་ན་ཁོ་ཡིན་ནི་ཀྱོག་ས་ཡང་ཁག་པོ་ཆགས་རེད། ད་ལྟ་ལོ་གཞོན་པའི་ཁ་ཐུག་ནས་གལ་སྲིད་ཅིག་ད་དེ་སྡོང་པོ་རང་མེད་པ་བྱས་པ་ཡིན་ནའི་ཁོ་ཨ་ད་གཅོད་རྒྱུ་ཡོད་རེད། ཅེས་དེ་འདྲ་ཡིན་པའི་ཡིན་ཙང་ནས་ཨེ་ན་བ་ད་ད་ལྟ་བླ་སྤྲུལ་རྣམ་པ་ཚོས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡག་ཐོག་ལ་ཚང་མས་ཐུགས་ཁུར་བསྐྱེད་ནས་ཧུར་ཐག་གནང་རོགས་ཞེས་ཞུ་ཡག་དེ། ད་མ་གཞི་ནས་མི་རྟག་པར་ཞུ་གི་ཡོད་ཟེར་ནས་མི་ཡང་ཡང་དེ་ཞིག་ཞུ་སྙིང་འདོད་སོང་། དེ་ནས་ད་འདི་འབྲེལ་ཡོད་ཚོ་ད་18་ཁྲི་ཆེན་རིན་པོ་ཆེ། ཨ་ནི་ད་རིན་པོ་ཆེ་ནི་ཚར་ཆེན་རྡོ་རྗེ་འཆང་གཉིས་པ་ནང་བཞིན་ཆགས་བསྡད་ཡོད་རེད། རིན་པོ་ཆེ་ཨོ་རྩོམ་འདི་ད་ཞིབ་པོ་ཞིག་རེད། དགེ་ལྡན་གྱི་རྟག་པར་རིན་པོ་ཆེ་ཨོ་རྩོམ་ལ་ཆགས་བྱས་བསྡད་བསྡད་ཀྱི་ཡོད། རིན་པོ་ཆེ་ད་དགུང་ལོ་བགྲེས་པ་རེད། ས་ཨ་ནི་རྣམ་པ་ཚོས་ད་ད་དུང་ཡིན་ནས་ཅིག་སྐུ་ཚེ་རིང་དུ་བཞུགས་ཐུབ་ཡག་གི་ཨ་ནི་ཐུགས་ཀྱི་ཕན་པ་བཞེས་པ་གནང་ན་ཞུ་བ་ཞུ་ཡག་ཡིན། ཨ་ནི་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་ཨ་ནི། ཆ་བཞག་ནས་དེ་དེ་བཞིན་བྱས་ནས་ད་ག་ད་རྒྱ་མིའི་བཙོན་ཁང་ལ་ལོ་མང་པོ་བཞུགས་པ་རེད། ད་ད་ཆ་རང་དབང་ལུང་པར་ཕེབས་བྱས་ད་ཅིག་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་དེ་འཛིན་སྐྱོང་སྤེལ་གསུམ་གནང་ཡག་གི་ད་གོ་སྐབས་དེ་འདྲ་ཞིག་ཡོད་བསྡད་པའི་ཁ་ཐུག་ལ་ད་ད་དུང་ཡིན་ནའི་ཐུགས་འདུན་བསྐྱེད་བྱས་ཐུགས་ཀྱི་གོ་ཆ་རུ་བཞེས་བྱས་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡག་ཡིན། འོ་ན་དེའི་མཚོན་པའི་ད་འདུལ་ཁྲིམས་ཆ་བཞག་ནས་རེད། ག་ནས་ཁྲིམས་ཤིག་རེད། དཔལ་འབྱོར་ཞིག་རེད། ད་ང་ཚོ་ཡང་ད་སངས་རྒྱས་ཀྱི་ཞིག་ནས་རེད། ད་ད་ཚང་མ་ལོག་ཨ་ནི་ད་དུང་ཡིན་ནའི་བི་གའི་ཐུགས་ཕན་པ་དགའ་ཚོར་བི་གའི་གང་རིང་རིང་ཅིག་ད་འདུན་པ་རུ་བསྐྱེད་བྱས་གནང་ཤོག་ཨ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་བོད་བཙན་བྱོལ་གཞུང་གི་ད་དེ་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་དམིགས་བསལ་ངས་ཞིབ་ཞིབ་ཞུ་ཡ་ཟེར་མཁན་མི་འདུག་ད་བར་དུ་གཞི་རྐང་ད་མང་ཆེ་ཧུར་ཐག་པ་ད་བྱེད་ཀྱི་ཡོད་རེད། ཡིན་ནའི་ཅིག་ང་རང་ཚོ་བཟང་པོ་ཟེར་ཡ་འདི་ཨ་ནི་ཁོ་ཆོག་ཤེས་བྱེད་ཡ་ཞིག་མ་རེད། བཟང་པོ་ཟེར་ཡ་འདི་ང་ཚོ་ཆོག་ཤེས་མེད་པ་ཞིག་བྱས་བྱས་ག་དུས་ཡིན་ནའི་བི་གའི་ད་ཡར་རྒྱས་གཏོང་ཐུབ་ཡ་ཅིག་འདི་བཟང་པོ་བཏང་རེད། ད་འགྲིག་ཙམ་འགྲིག་ཙམ་ཡོད་བསམ་པ་རུ་བྱས་འཐུས་མ་ཤོར་ཞིག་ད་དེ་འགྲིག་ཡོད་བསམ་དྲན་ན་ནོར་འཁྲུལ་རེད་ཤག་ང་ཚོ་རྒྱུད་ཐོག་གི་ཆོས་ཀྱི་ཡོན་ཏན་ཞིག་པ་ཡིན་ན་ཡང་ཁོ་ཡོན་ཏན་མཐའ་མེད་དུ་འཕེལ་ཡག་ཞིག་ཡོད་པ་ཡིན་དུས་ཙང་ནས། ལུང་དང་རྟོགས་པའི་ཡོན་ཏན་ལ་ཆོག་ཤེས་བྱས་ནས་བསྡད་ཐུབ་ཡག་མེད་པ་རེད། ཚེ་རབས་ནས་ཚེ་རབས་བཤད་དགོས་ཀྱི་ཡོད་རེད། བསྐལ་པ་ནས་བསྐལ་པ་བཤད་ཀྱི་ཡོད་རེད། བསྐལ་ཆེན་གྲངས་མེད་གསུམ་ཞིག་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོས་ཅིག་གི་ག་སོགས་བོད་ཀྱི་བཟང་པོའི་བྱ་བ་གང་དང་གང་ཡིན་ནའི་ཁོ་ཡར་རྒྱས་མཐའ་མེད་དུ་འགྲོ་དགོས་ཡག་ཅིག་པ་ཡིན་དུས་ཙང་ནས་ང་ཚོ་ཆོག་ཤེས་བྱས་ནས་བསྡད་པ་ཡིན་ན་ནོར་འཁྲུལ་ཆེན་པོ་ཞིག་རེད། ད་མི་ཡག་པོ་འདུག་ཟེར་གཟིགས་ཟེར་ནས་ད་གས་པའི་སོ་སོ་གྲོགས་རྒྱག་བྱས་ད་འགྲིག་བསྡད་ཡོད་འཐུས་བསྡད་ཡོད་བསམ་དྲན་བཞིན་མགོ་ལོག་བཞག་རེད། ས་དེ་འདྲ་ཡིན་དུས་ཚང་མས་ད་བར་དུ་ཧུར་ཐག་ད་བྱས་པ་རེད། ད་དུང་ཡིན་ནའི་ཅིག་ད་དུང་ཡར་རྒྱས་གཏོང་ཡག་གང་འདུག་ད་དུང་ཅིག་ཕ་གི་གསར་གཏོད་རུ་ཅིག་ཐོག་ནས་ཅིག་ལས་ཀ་ཚགས་ཚུད་གཏོང་ཡག་གྲུབ་འབྲས་ཅིག་བཟང་པོ་ཐོན་ཐུབ་ཡག་ཅིག་བྱེད་ཐབས་ག་རེ་འདུག་ གོ་བསྡུར་བགྲོ་གླེང་བྱས། གཅིག་གཅིག་ལ་ཡ་ཨ་ནི་ཅིག་གོ་བསྡུར་ར་ཅིག་བསམ་ཚུལ་ཨ་ནི་ཤོད་རེས་བྱས། དེ་བྱས་ན་གལ་ཆེན་པོ་ཆགས་བསྡད་ཤག་གཞན་ང་ཚོ་ཆ་ཆེན་གཅིག་གང་ལ་ཕྱིན་བྱས་འདུག་ཟེར་བསྡད་པ་ཡིན་ན། ཡོང་ཚུལ་གཅིག་ནི་མགོ་རུས་རྣ་ཡང་མ་སོང་ཟེར་ཡ་དེ་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཕུག་མའི་འོག་གི་ཆུ་དུང་ཟེར་སོགས་ལ་ད་ནམ་རྒྱུན་དཔེ་ལ་ཡ་ཁ་རྒྱུན་ཡོད་པ་ནང་བཞིན་བྱས་དེ་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན། ཨ་ནི་ཉི་མ་གཅིག་མངོན་གསལ་དོད་པོའི་འཐུས་ཤོར་ཆེན་པོ་ཅིག་མཐོང་ཡོང་དུས་ཙང་ནས་ཕྱི་དྲགས་རེད། ཨ་ནི་ཁག་པོ་ཞིག་རེད་ཟེར། དེ་འདྲ་ཡིན་དུས་ད་ང་རང་ཚོ་འདས་པའི་ལོ་ད་40འི་རིང་40ལྷག་ཙམ་དེ་རིང་ལ་རྐང་པ་འཛུགས་ས་མེད་ས་ཅིག་ལ་རྐང་པ་བཙུགས་ས་ཅིག་རྙེད་ཅིང་། གཙོ་བོ་ནི་མི་ད་རྒྱ་གར་གཞུང་གི་དབུས་གཞུང་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་ས་གནས་སོ་སོ་སོའི་གཞུང་གི་རེད། ཚང་མས་མི་ད་རྒྱབ་སྐྱོར་དང་ཨ་ནི་ཅིག་མཐུན་འགྱུར་བྱས་པའི་འོག་ནས་ད་ང་རང་ཚོས་ཅིག་རྐང་པ་འཛུགས་ས་ཅིག་བྱུང་བ་རེད། རྩ་བ་ཅིག་ཚུགས་བསྡད་ཡོད་རེད། ད་འདི་ད་ང་ཚོ་ཡར་རྒྱས་གཏོང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཅིག་འཐུས་ཤོར་བྱས་ཕྱིན་པ་ཡིན་ཞིང་། བསྐྱར་གསོ་བྱས་ཟེར་ན་ཁག་པོ་ཞིག་རེད། ཚང་མས་གཟབ་གཟབ་བྱས་ན་མ་གཏོགས། གཞན་དམིགས་བསལ་བཞག་གི་མི་འདུག་འདི་ཡང་ད་ཁྱེད་རང་ཚོ་གསར་འབྱོར་དེ་གཉེན་འཕྲད་དང་ད་གནས་སྐོར་བྱས་ཁྱེད་རང་ཚོ་ཡོང་བསྡད་མཁན་ད་ག་རུ་སླེབས་ཤག་ཨ་ནི་ཁྱེད་རང་ཚོ་དེ་རིང་དམིགས་བསལ་གྱི་འཚམས་འདྲི་ཡོད། ཁྱེད་རང་ཚོ་དམིགས་བསལ་གྱི་ཁྱེད་རང་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་དེ་ནས་རང་གི་ལུང་པ་ལ་ཕར་ད་ཁྱེད་རང་ཚོ་ལོག་དགོས་ཡ་རེད། སྤྱིར་བཏང་ཡིན་ན་སོ་སོའི་ལུང་པ་ལ་ཕར་ལོག་ཡ་ཟེར་མཁན་དེ་དགའ་པོ་བྱས་ནས་ལོག་ཡ་ཅིག་རེད་དེ། ཡིན་ནའི་ད་ང་རང་ཚོའི་ད་ལྟའི་གནས་སྟངས་འདིའི་འོག་ལ་སོ་སོའི་ལུང་པ་ལ་ཕར་ལོག་ཟེར་ལབ་དུས་སེམས་སྐྱོ་ལྷང་ལྷང་བྱས་ནས་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་པ་རེད། ད་རེད་དེ། ཡིན་ནའི་ངས་ནམ་རྒྱུན་རྟག་པར་བཤད་དེ་རེད། བོད་གངས་ཅན་གྱི་ལྗོངས་དོན་གྱི་བདག་པོ་དེ་བོད་ནང་ན་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ད་ཟེར་ནས་ངས་རྟག་པར་ཞུ་བསྡད་པ་དེ་རེད། དུས་ད་ལྟ་བར་དུ་ཡིན་ནའི་ད་འདས་པའི་ལོ་40 50དེའི་རིང་ལ་འཛམ་བུ་གླིང་འདིའི་སྒང་ལ་བོད་ཟེར་ཡག་གི་བདེན་དོན་ཅིག་ལྷག་བྱས་བསྡད་བསྡད་ཡག་གི་རྩ་བ་རུ་དེ་གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་དང་ལྷག་བསམ་དང་ཨ་ནི་རང་ཚུགས་བརྟན་པོ་ཟིན་བསྡད་པ་དེའི་ལག་རྗེས་རེད། མ་འོངས་པ་ལ་ཡིན་ན་ཡང་བོད་ཁ་བ་གངས་ཅན་ཟེར་ཡག་གི་ང་ཚོ་རྩམ་པ་ཟ་མཁན་གྱི་ཡུལ་ལུང་འདི་ཨ་ནི་མུ་མཐུད་ནས་སོ་སོའི་ཁྱད་དུ་འཕགས་པའི་རིག་གཞུང་དང་ཆོས་རེད། དེ་ཡི་དེ་ཚང་མ་བོད་ཀྱི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཅིག་ཐོག་ནས་མི་མཐུན་རང་སྐྱིད་དེ་འདྲ་ཅིག་ཐོག་ནས་གནས་ཐུབ་ཡག་ཅིག་ཡོང་དང་མ་ཡོང་གི་རྩ་བ་ཅིག་གཞིས་ལུས་རྒྱ་ཆེ་མི་མང་ལ་ཐུག་བསྡད་ཡོད་རེད། རག་ལས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་རེད་ད་དེ་དག་ཅིག་ལས་འགན་ཆེན་པོ་ཅིག་ཡོད་བསམ་པ་ཅིག་དང་སོ་སོ་རང་རང་སོ་སོའི་སེམས་ལ་ཡ་དངོས་གནས་ཅིག་སྤོབས་པ་དང་བཅས་པའི་དང་གདེང་ཚོད་ཡོད་པ་ཅིག་ཐོག་ནས་ཧུར་ཐག་བྱེད་རོགས་ཞེས་ཟེར་ཡ་ཡིན། ཨ་ནི་སེམས་སྐྱིད་པོ་ཞིག་ངང་ལོག་འགྲོ་རོགས་གྱིས། ཤེས་སོང་ཨ། ཨ་ནི་གཞན་མི་སྲིད་བཤད་ཡ་མི་འདུག་འདི་ནས་དེ་ད་ལྟ་ང་ཚོ་ཕྱི་རྒྱལ་གྱི་ད་ང་ཚོ་ངོ་ཤེས་པའི་གྲོགས་པོ་དེ་འདྲའི་ད་ལྟ་ཁྱེད་རང་ཚོ་ག་ལ་གང་ས་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་དོ་སྣང་ཞིག་བྱེད་བསྡད་ཀྱི་འདུག་ཐུགས་རྗེ་ཆེ་ཟེར་གྱི་ཡིན། སྤྱིར་བཏང་མི་ལ་ཡ། ཨ་ནི་རང་རིགས་གཅིག་གྱུར་གཅིག་གིས་ཨ་ནི་ཅིག་སྡུག་བསྔལ་ཉམ་ཐག་པ་ཅིག་བྱུང་བ་ཡིན་ན། ཨ་ནི་དེའི་ཤ་ཚ་ལས་ཡ་ཟེར་མཁན་ནི་མིའི་ཆོས་ཉིད་རེད། མི་ཙམ་དུ་མ་ཟད་པའི་དུད་འགྲོ་རིགས་མཐུན་ཚོ་ཡང་གཅིག་གཅིག་གིས་ཅིག་དཀའ་ངལ་རུ་འཕྲད་པ་ཡིན་ན་ཅིག་དེའི་ཏོག་ཙམ་ཤ་ཚ་ཞིག་བསྡད་ཡ་རེད། དུད་འགྲོ་རིགས་ཁ་ཤས་ལ་ནི་ཏག་ཤེས་ཡ་རིགས་ཁ་ཤས་ལ་དེ་ཡོང་གི་ཡོད་རེད། དུད་འགྲོ་ཚོ་ལ་ཡིན་ན་ས་ཨ་ནི་ང་རང་ཚོ་འགྲོ་བ་མི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིའི་རིགས་གཅིག་གྱུར་གཅིག་གིས་གཅིག་ལ་ཡ་ཨ་ནི་རང་བཞིན་གྱི་ད་གནོད་པ་རང་བཞིན་འབྱུང་བའི་གནོད་པ་ཅིག་ཨ་ནི་མིས་བཟོས་པའི་ད་དེ་འདྲ་གི་སྡུག་བསྔལ་དཀའ་ཚེགས་མྱོང་བའི་ཁ་ཐུག་ལ་ཡ་ཅིག་ཤ་ཚ་ལ་ཡ་ཟེར་འདི་ཁོ་ཆོས་ཉིད་རེད། གཉིས་ནས་རིམ་པས་རིམ་པས་ཀྱི་བོད་ཀྱི་གནས་ཚུལ་འདི་སོ་སོས་དོ་སྣང་བྱས་ནས་ཤེས་ཡོང་དུས་ཙང་ནས་བོད་ཀྱི་དོན་དག་འདི་རྒྱུ་མཚན་ལྡན་ནས་དྲང་པོ་ཡིན་ནི་བདེན་པ་ཡིན་ནི་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་རང་བཞིན་གྱི་བོད་པའི་གནས་ཚུལ་འདིའི་ཐོག་ལ་ཡ་དོ་སྣང་ཤ་ཚ་ཨ་ནི་རྒྱབ་སྐྱོར་དེ་འདྲ་ཅིག་གི་ད་བློ་ཅིག་སླེབས་ཡོང་གི་མ་རེད། ས་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་འདས་པའི་ལོ་ད་40ལྷག་གི་རིང་ལ་དེ་སྔ་ད་བོད་ཟེར་ཡ་ཅིག་གོ་མྱོང་ཐོས་མྱོང་མེད་མཁན་གྱི་ད་ས་ཆ་ཚོ་ལས་ད་དེ་རིང་ཁ་སང་བོད་ཟེར་ཡ་ཅིག་ཕྲན་བུ་ཕྲན་བུ་བཤད་བསྡད་ཡ་ཅིག་ད་བོད་ཟེར་ཡ་ནི་ད་ཅིག་འབུ་ཅི་ཆུང་ཚུལ་གྱི་ཐོག་ནས་ད་དཀའ་ངལ་འཕྲད་བསྡད་པ་ཅིག་གི་ད་དོ་སྣང་བྱེད་བསྡད་ཡ་ཅིག་ད་ཨ་ནི་ག་རོ་ཅིག་བོད་ཀྱི་གནས་ཚུལ་ཡ་ཅིག་གཏིང་ཟབ་པ་ཤེས་མཁན་ཚོས་ད་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་ཅིག་ཁྱད་དུ་འཕགས་པ་ཞིག་ཡོད་བསྡད་པ་ད་འདི་ཨ་ནི་རྩ་བརླག་ཉམས་ཉེས་འགྲོ་ཡ་གི་ཉེན་ཁ་ཡོང་གི་བསམ་པ་འདི་འདྲའི་གི་ཐོག་ནས་དམིགས་བསལ་གྱི་ཤ་ཚ་དང་དོ་སྣང་བྱེད་བསྡད་ཡ། ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་གི་ཐོག་ནས་དམིགས་བསལ་གྱི་དོ་སྣང་དང་ཨ་ནི་སེམས་ཁུར་བླངས་བྱས་དེ་འདྲའི་གི་ཐོག་ནས་ཅིག་ཤ་ཚ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་ནི་བོད་ཀྱི་དོན་དག་འདི་དངོས་གནས་རང་ཅིག་བདེན་དོན་ཡིན་པ་ཅིག་དང་རྒྱུ་མཚན་ལྡན་པ་ཅིག་དང་། གཉིས་ནས་བོད་ཀྱི་ཆོས་དང་རིག་གཞུང་ཟབ་པོ་ཞིག་ཡོད་བསྡད་པ་ཅིག་དང་ཨ་ནི་བོད་ཀྱི་ཁོར་ཡུག་ གནས་ཚུལ་གྱི་འོག་ནས་བོད་མི་ས་ཡ་6་གི་བདེ་དོན་ཙམ་མ་ཡིན་པ། དེ་ནི་རིག་གཞུང་ཐོག་ནས་ཆོས་དང་རིག་གཞུང་ཐོག་ནས་བཤད་པ་ཡིན་ན་འགྲོ་བ་མི་སྤྱི་ལ་ཡག་པོ་གི་ཕན་ཐོགས་ཡོད་བསྡད་པ་གཅིག་དང་། ཁོར་ཡུག་ཐོག་ནས་བཤད་པ་ཡིན་ན་འཛམ་བུ་གླིང་གི་ཨ་ནི་ཨེ་ཤེ་ཡའི་གླིང་ཆེན་འདིའི་ནང་ལོགས་ལ་གནད་འགག་ཆེན་པོ་ཡོད་བསྡད་པ་ཅིག་ཆགས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་འདི་གི་བོད་པའི་ཐོག་ལ་ཡ་དངོས་གནས་རང་བདེན་པ་ལ་བདེན་རྒྱབ་བྱས་ནས་ཨ་ད་བར་དུ་ཡིན་ནའི་ཚང་མས་མི་སོ་སོས་གང་ལྕོགས་ཅི་ལྕོགས་ཀྱི་ཐོག་ནས་ད་འབད་བརྩོན་གནང་གི་ཡོད་རེད། ཤ་ཚ་བྱེད་ཀྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་བདེན་མཐའ་གསལ་ཡོད་མ་རེད། རེད་པ། བདེན་མཐའ་གསལ་ལ་ཉེ་བ་ཞིག་ད་རེད། དེ་ཡིན་ན་ད་ལྟ་བདེན་མཐའ་གསལ་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ཨ་ད་བར་དུ་ཅིག་ད་རྒྱབ་སྐྱོར་དང་ཅིག་ཤ་ཚའི་ཐོག་ནས་རོགས་རམ་བྱེད་བསྡད་ཡ་དེ་མུ་མཐུད་ནས་སྔར་བཞིན་དུ་གནང་རོགས་གནང་ཟེར་ཞུ་ཡ་དེ་ཡིན། དེ་ནས་ད་མཐའ་མའི་དུས་དེ་ཡང་བསྐྱར་དེ་ཡིན་གང་ལྟར་ལ་ཡ་དེ་ཁྱེད་རང་དེ་ཕེབས་པ་ཙམ་དུ་མ་ཟད་པའི་ཁྱེད་རང་དེ་དགའ་བསུའི་གསུང་བཤད་དང་འབྲེལ་ནས་ཆོས་གཏམ་ཡག་པོ་ཞེ་པོ་ཅིག་གནང་བྱས་བྱུང་སོང་། དམིགས་བསལ་ཐུགས་རྗེ་ཆེ་ཞུ་ཡིན། འདི་ཡ་བྱས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས། དེ་རིང་ཉི་མ་འདི་སྐྱིད་པོ་ཞེ་པོ་ཅིག་འདུག་མ་གཞི་ཁ་སང་ཁེ་ཉིན་འདས་པའི་ལོ་དང་འདས་པའི་ལོ་ཟེར་འདས་པའི་ཟླ་བ་གཅིག་རིང་ལ་ཡ་གངས་ར་དཀར་པོ་བབས་བྱས་ད་རྣམ་པ་ཚོ་དེ་ཕེབས་པའི་ཁ་ཐུག་ལ་ཡ་སྐུ་སེར་པོ་ཡོང་ཡ་ཅིག་རྡ་རམ་ས་ལའི་གནམ་གཤིས་ཀྱི་གྲ་སྒྲིག་འཐུས་ཚང་ཞུས་ཡོད། བྱས་ག་ད་རྡ་རམ་ས་ལ་ཚོར་བ་ཉམས་པ་བྱུང་ན་ནི་སིམ་ཞུ་བྱས་བྱས་ཡ་ཨ་ཆུ་ད་ཨ་ཆུ་ཟེར་བསྡད་དགོས་ཡ་ཅིག་ཧོབ་ཁ་ལ་ཟིན་ན་ནི་པའི་ལུང་པ་མཛེས་སྡུག་ལྡན་པ་ཆགས་བསྡད་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས། ད་ཡིན།